འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཡུན་རིང་མ་ཤི་ཡག་གི་དམིགས་བསལ་གྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་ཁ་སང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཅིག་གནས་ཚུལ་ཐོན་པ་དང་དེ་རིང་གི་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་ཐོག་ལ་འགྲོ་བཞིན་པ་ཅིག་རེད་མ་གཏོགས་པའི་གི་བཟང་བའི་ཆ་ནས་འགྱུར་བ་འགྲོ་གི་མེད་པ་མ་ཟད་པའི་གི་གནས་ཚུལ་གསར་པ་མང་པོ་ཅིག་རབ་དང་རིམ་པ་བྱས་ནས་འབྱུང་བཞིན་པའི་གི་དེ་རིང་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨ་ནི་དེ་རིང་ཁ་སང་ཡིན་ན་ད་འཛམ་བུ་གླིང་གི་དམིགས་བསལ་གྱི་དོ་སྣང་བྱེད་ས་དང་ཨ་ནི་ཅིག་དམིགས་བསལ་གྱི་སེམས་འཚབ་བྱེད་བསྡད་ས་དེ་འདྲ་ཡིན་ན་ད་ཁ་ཕྱོགས་དེ་གཞན་པ་ཅིག་ལ་འགྱུར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཁ་ཕྱོགས་དེ་ག་ན་རེད་ཟེར་དུས་ཙམ་པ་རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དམིགས་བསལ་གྱི་དྲག་རྒོལ་ཆེན་པོ་ད་འབར་མདེལ་དང་འཕུར་གྲུ་རིགས་ཀྱི་ཆེན་པོ་བྱེད་རེས་བྱས་བསྡད་པས། ད་དེ་དང་འབྲེལ་བ་མ་ཟད་པའི་གི་ཨ་ནི་དེ་གཉིས་དང་འབྲེལ་བའི་གི་ཐོག་ནས་ད་ཨ་མི་རི་ཀ་དེ་དམག་འཁྲུག་ལ་ཞུགས་རེད་དང་མ་རེད་དེ་ད་ལྟ་བར་དུ་ལས། ཨ་མི་རི་ཀ་གི་ཡིན་ལུགས་བྱེད་སྟངས་དེ་འདྲ་གི་ཐོག་ནས་ཨ་ནི་ཅིག་འཛམ་བུ་གླིང་གི་དམིགས་བསལ་གྱི་དོ་སྣང་ཆེན་པོ་དང་སེམས་འཚབ་ཚ་མོ་བྱེད་དགོས་ཡག་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅན་ཞིག་གྱུར་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་མི་མང་པོ་ཅིག་གིས་ཕར་བློ་སྣ་ཕྱོགས་ཟིན་ན་མི་འདུག་ཡང་ན་དོ་སྣང་བྱེད་ས་གཙོ་བོ་ཅིག་འགྱུར་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཡིན་ན་ཕལ་ཆེ་བ་དེ་གནས་ཚུལ་དེ་འདྲ་གི་ཐོག་ལ་སྤེལ་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་དེ་འདྲ་གི་འབྱུང་གི་ཡོད་པ་ཡིན་ན་ཀྱང་དེའི་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཨ་ནི་ཅིག་ག་རེ་ལབ་དགོས་རེད། ཆུང་རུ་འགྲོ་རྒྱུ་དང་ཨ་ནི་ཅིག་བཟང་བའི་ཆ་ནས་འགྱུར་བ་འགྲོ་གི་ཡོད་པའི་གི་གནས་ཚུལ་བཟང་རུ་འགྲོ་གི་ཡོད་པའི་གི་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཅིག་ག་རེ་ལབ་དགོས་རེད། འཛམ་བུ་གླིང་གི་མི་གི་དོ་སྣང་ཉུང་རུ་འགྲོ་ཡ་ད་དེ་འདྲ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་སྔར་ལས་སྡུག་ཙམ་གྱི་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པ་རེད་མ་གཏོགས་པའི་གི་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ཡིན་ཙམ་པ་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ཁ་སང་དེ་རིང་ནང་ཐོན་པ་ལྟ་བ་ཡིན་ན་དམིགས་བསལ་གྱི་ཕྱི་ཟླ་6པའི་གི་ཚེས་པ་17ཉིན་མོ་དེ་ལ་ད་ལྟ་ར་ཤི་ཡ་གི་ད་ཀིབ་ཟེར་ན་ད་ལྟ་གི་ཡུ་ཁུ་རེན་གྱི་རྒྱལ་ས་འདི་གཙོས་པའི་གི་འདི་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་ས་ཆ་མང་པོ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དྲག་རྒོལ་འདི་འདྲ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ད་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ད་ལོ་བཞི་པ་དུ་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དམག་འཁྲུག་བྱུང་ནས་བཟུང་རྩ་བ་ཉིད་ནས་བྱུང་མ་མྱོང་བ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་ལ་དེ་འདྲ་གི་ཐོག་ནས་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་གི་ར་ཤི་ཡ་གི་ད་རེས་དྲག་རྒོལ་བྱེད་རེད་ཟེར་དུས་ཡུ་ཁུ་རེན་གྱི་དེ་སྔོན་ཕར་བྱས་མ་རེད་པས། ད་དེ་འདྲའི་སྐད་ཆ་བཤད་ཡོང་དུས་དེ་རྩ་བ་ཉིད་ནས་བཤད་གི་ཡོད་མ་རེད། ཡུ་ཁུ་རེན་གྱི་ཕར་ལས་ད་ཅིག་འཕུར་གྲུ་དང་དེ་འདྲ་གི་དྲག་རྒོལ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ན་ཁ་སང་ཨ་ནི་ཅིག་ཕྱི་ཟླ་6པའི་གི་ཚེས་པ་17ཉིན་མོ་ལ་ར་ཤི་ཡ་གི་ཚུར་དྲག་རྒོལ་བྱས་ཀྱི་དེ་འདྲ་ཡིན་ན་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་མ་མྱོང་ཡག་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པའི་གི་གནས་ཚུལ་རྒྱུ་མཚན་ལ་བརྟེན་ནས་དེའི་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གླེང་སློང་འགྲོ་བཞིན་པ་དང་དེ་རིང་ང་གི་བརྗོད་གཞི་དེ་འདྲ་ཡིན་ན་གཙོ་བོ་འདི་གནང་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་འོ་ན་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་འཕུར་གྲུ་དང་འབར་མདེལ་རིགས་ཀྱི་གྲངས་ཀ་ཆེ་ཚད་ཚད་ཅིག་ཨ་ནི་བརྒྱབ་ཡོད་རེད་ཟེར་དུས་ཙམ་པ་ད་འཕུར་གྲུ་གི་ཐོག་ནས་བཤད་ན་འཕུར་གྲུ་རིགས་འདྲ་མི་འདྲ་དེ་འདྲ་འདུག་བ། དེ་ཡིན་དུས་ཙམ་པ་འཕུར་གྲུ་དེ་འདྲའི་རིགས་འདྲ་མི་འདྲ་ཁྱོན་བསྡོམས་དེ་440ལྷག་ཙམ་ཅིག་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ནས་འབར་མདེལ་ཡིན་ན་དེ་བཞིན་གྱི་རིགས་འདྲ་མི་འདྲ་ད་ཅིག་ཐག་རིང་པོ་འགྲོ་ཐུབ་མཁན་ནུས་པ་ཆེན་པོ་ལྡན་མཁན་ཆུང་ཆུང་ལྡན་མཁན་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་འབར་མདེལ་གྱི་རིགས་42ད་དེ་འདྲ་ཅིག་བཏབ་ནས་ཨ་ནི་ཅིག་ད་ལྟ་གི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་ས་ཆ་མང་པོ་ལ་དྲག་རྒོལ་བྱས་པ་དང་དམིགས་བསལ་གྱི་ཁིབ་ནང་ལོགས་ཡོད་པའི་གི་རྫོང་ཁག་མང་པོ་ལ་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་དེ་གི་གཏོར་རྒོལ་ཆེ་ཤོས་འདྲ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དྲག་རྒོལ་དེ་འདྲ་མང་པོ་གི་ཁྲོད་ནས་ཡུ་ཁུ་རེན་གྱི་བཤད་སྲོལ་ཞིག་ཡིན་ན་ཁོ་རང་ཚོ་གི་གནམ་དམག་ད་ཅིག་སྲུང་སྐྱོབ་ཚན་པ་ཟེར་ན་རེད། ཡང་ན་གནམ་དམག་ད་ཅིག་ག་རེ་ལབ་དགོས་རེད། སྲུང་ཡག་གི་མ་ལག་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་ར་ཤི་ཡ་གི་དྲག་རྒོལ་བྱས་པའི་གི་འཕུར་གྲུ་དང་འབར་མདེལ་མང་པོ་ཅིག་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ད་མང་དྲགས་ནས་ཅིག་མང་པོ་ཅིག་ད་ཅིག་ནུས་མེད་གཏོང་མ་ཐུབ་པ་ཨ་ནི་ཡུ་ཁུ་རེན་གི་ས་ཐོག་ལ་དྲག་རྒོལ་ཕོག་ནས་ད་ཁང་པ་དེ་འདྲ་ཧ་ལས་པ་མང་པོ་གཏོར་རྒོལ་གཏོང་རྒྱུ་རེད། དེ་ནས་མི་ཤི་རྨས་མང་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཏེ། ད་མི་འདྲ་བསད་རྒྱུ་གི་ཐོག་ནས་ཡིན་ན་མི་19ལྷག་ཙམ་ཅིག་བསད་ཡོད་པ་དང་མི་དེ་ལས་མང་བ་ཅིག་ཤི་ཡོད་པའི་གི་ད་རྨས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པ་མ་ཟད་པའི་གི་ད་ལྟ་མི་ཤི་རྨས་ཀྱི་གྲངས་ཀ་དེ་འདྲ་ཡིན་ན་ཇེ་འཕར་ནས་ཇེ་འཕར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་ཅིག་ཆགས་བསྡད་ཤག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཆུ་ཚོད་1-2ནང་ལོགས་ལ་དེ་འདྲ་གི་དྲག་རྒོལ་བྱས་བཞག་པ་ཅིག་མ་ཡིན་པ་མུ་མཐུད་ནས་དྲག་རྒོལ་ཅིག་བྱས་ནས་ཆུ་ཚོད་9ལྷག་ཙམ་ནང་ལོགས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་དུས་ཙམ་པ་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་ཀྱང་ད་རེས་ཀྱི་དྲག་རྒོལ་མུ་མཐུད་ནས་དུས་ཚོད་རིང་པོ་འདི་འདྲ་ཅིག་འདྲ་ཡིན་ན་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཕལ་ཆེར་བྱུང་མ་མྱོང་བ་གི་དུས་ཚོད་ཆེས་རིང་ཤོས་ཅིག་རེད་ཟེར་ན་མི་རིགས་ཀྱི་མེད་བསྡད་པའི་གི་དེ་འདྲའི་གི་དུས་ཚོད་རིང་པོ་ཅིག་ནང་ལོགས་དྲག་རྒོལ་ཆེས་ཆེ་ཤོས་བྱས་ཡོད་པའི་གི་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་དམིགས་བསལ་གྱི་ད་ད་རེས་ཀྱི་ཅིག་ར་ཤི་ཡ་གི་དྲག་རྒོལ་ཆེས་ཆེ་ཤོས་དེ་བྱས་ཡོང་དུས་ཙམ་པ་ད་ ཡུ་ཁུ་རེན་གྱི་རྒྱལ་ས་གཙོས་པའི་གི་ས་ཆ་མང་པོ་ལ་འབྱོར་ཡོད་པ་ཟེར་ངས་གོང་དུ་ནང་ལས་ཞུས་སོང་བ། དེ་ཡིན་དུས་ཙམ་པ་ད་གཙོ་བོ་དམིགས་ས་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ཡུ་ཁུ་རེན་གྱི་དམག་ཁུལ་ས་ཚིགས་དེ་འདྲ་ཡིན་པ་ཞིག་ས་ཚིགས་ཀྱི་ཐོག་ནས་བཤད་པ་ཡིན་ན་ས་ཚིགས་27་ཙམ་ལ་ཨ་ནི་ཅིག་ར་ཤི་ཡ་གིས་དམིགས་གཏད་བྱས་ནས་ད་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་མང་པོ་ཅིག་འདྲ་ཡིན་ན་དྲག་རྒོལ་བྱེད་ས་དེ་དམག་གི་ས་ཚིགས་ཏག་ཏག་མ་ཡིན་པ་དམིགས་བསལ་གྱི་མི་མང་བསྡད་ས་གི་ཁང་པ་དང་ད་ཁང་བརྩེགས་ཅན། ད་ཅིག་ཚོང་ཁང་ཟ་ཁང་ག་རེ་ཡིན་ན་ད་དེ་འདྲའི་མང་པོ་ཅིག་ལ་དྲག་རྒོལ་ཕོག་ནས་ཨ་ནི་ཅིག་དེ་འདྲའི་གཏོར་སྐྱོན་གཏོང་རྒྱུ་དང་མི་མང་པོ་ཤི་རྨས་གཏོང་རྒྱུ་མི་སེར་དེ་འདྲ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་དམིགས་བསལ་གྱི་དྲག་རྒོལ་འདི་རིགས་ཀྱི་ཐོན་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་ལྟ་གི་དམག་གི་ས་ཚིགས་མང་པོ་ཅིག་ལ་ཡིན་ན་ཁོང་ཚོ་གི་དྲག་རྒོལ་དེ་ཕོག་ནས་ཨ་ནི་གཏོར་སྐྱོན་ཆེན་པོ་བཏང་ཡོད་པའི་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ན་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་ཅིག་དེ་འདྲ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གཏོར་རྒོལ་གཏོང་ཚུལ་དང་དེ་འདྲ་གང་ཡང་ཅིག་བཤད་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་ཅིག་ག་འདྲས་བྱས་ནས་དྲག་རྒོལ་བྱས་རེད་ཟེར་རྒྱུ་ཡོད། ད་དྲག་རྒོལ་བྱེད་ལུགས་བྱེད་སྟངས་ཡོད་རེད་བ། དྲག་རྒོལ་མང་ཆེ་བ་དེ་གནམ་ནས་བྱེད་ཀྱི་ཡོད་རེད། ཡང་ན་ས་ཐོག་ནས་དཔུང་འཇུག་བྱེད་ཀྱི་ཡོད་རེད། ཡང་ན་མཚོ་ནས་བྱེད་ཀྱི་ཡོད་རེད་ཟེར། ད་དེ་འདྲ་གི་དམག་རྒྱབ་ས་གཙོ་བོ་དེ་གནམ་དང་ས་དང་མཚོ་གསུམ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་ར་ཤི་ཡ་གི་དཔུང་འཇུག་དྲག་རྒོལ་ཆེན་པོ་བྱེད་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་བར་སྣང་དང་མཚོ་དང་ཨ་ནི་ས་ཐོག་གསུམ་ཀ་ནས་ཨ་ནི་ཅིག་ཁོ་རང་ཚོ་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་རེས་ཀྱི་དྲག་རྒོལ་ཆེས་ཆེ་ཤོས་ཡིན་པ་ཅིག་དུས་ཚོད་རིང་ཤོས་ཡིན་པ་ཅིག་དྲག་རྒོལ་གྱི་ཁ་ཕྱོགས་མི་འདྲ་བ་གསུམ་གྱི་གསུམ་ཆ་གི་ཐོག་ནས་དྲག་རྒོལ་བྱས་ཡ་དེ་འདྲ་ཡིན་ན་ཕལ་ཆེར་གྱི་དེ་ཁོ་གཉིས་བར་དམག་འཁྲུག་བྱས་ནས་བཟུང་ཆེས་ཐོག་མ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ཐོག་ནས་ད་དམིགས་བསལ་གྱི་ར་ཤི་ཡ་གི་ད་ལྟ་གི་ག་རེ་ལབ་དགོས་རེད། ད་བདེ་སྲུང་ལྷན་ཁང་གི་དྲུང་ཆེན་ཟེར་གི་རེད་བ། Secretary of འདི་རེད། Security Council of Russia ལབ་ཡ་འདི་གི་ཨ་ནི་དམིགས་བསལ་གྱི་དྲུང་ཆེན་སར་གེ་ཤོ་གུ་ལབ་ཡ་དེས་ད་ལྟ་ལྷོ་ཀོ་རི་ཡ། ལྷོ་མ་རེད་གོ། བྱང་ཀོ་རི་ཡ་ལ་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཕྱི་ཟླ་6་པའི་གི་ཚེས་པ་17་ཉིན་མོ་དེ་ལ་ཕི་ནང་ལ་སོང་ནས་དམིགས་བསལ་གྱི་བྱང་ཀོ་རི་ཡ་གི་ད་ག་རེ་ལབ་དགོས་རེད། འགོ་གཙོ་ཀིམ་ཇོང་ཨན་ལབ་ཡ་འདི་དང་མཉམ་དུ་ལས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཐུག་ནས་ཁོ་རང་གི་ད་འགྲེལ་བཤད་བརྒྱབ་པ་ཞིག་ཡིན་ན་ད་རེས་ཐུག་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་ལས་འཆར་ཅིག་གི་ཆེད་དུ་ཡིན་པའི་གི་དེ་འདྲ་གི་འདུག Special assignment ལབ་ཡ་ད་དེ་འདྲ་ཅིག་གི་ཆེད་དུ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་འབྲེལ་བ་དང་འབྲེལ་བ་དམིགས་བསལ་ཅིག་གི་ཆེད་དུ་དེ་འདྲ་ཟེར་ནས་ཐུག་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་དང་འབྲེལ་བའི་ཐོག་ནས་མཇུག་འབྲས་དེ་ག་རེ་འདྲ་ཅིག་རེད་འདུག་ད་ལྟ་ཐོན་པ་ལ་བཤད་པ་ཡིན་ན་ད་དམིགས་བསལ་གྱི་བྱང་ཀོ་རི་ཡ་གི་དམག་གི་སྡེ་ཚན་གཉིས་དང་དེ་བཞིན་གྱི་དམིགས་བསལ་གྱི་ད་ལས་ཀ་ཚན་པ་བྱེད་མཁན་གྱི་དེ་འདྲ་གི་དམག་གི་སྡེ་ཁག་ད་དེ་འདྲའི་གསུམ་གྱི་ནང་ལོགས་ནས་དམག་མི་ཁྱོན་བསྡོམས་ཨ་ནི་ད་6000་ལྷག་ཙམ་ཅིག་ད་ལྟ་གི་ར་ཤི་ཡ་ནང་ལོགས་ལ་ད་བྱང་ཀོ་རི་ཡ་གིས་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ཚོ་གཏོང་ནས་གཙོ་བོ་དེ་མང་ཆེ་བ་དེ་འདྲ་ཡིན་ན་དམིགས་བསལ་གྱི་ད་ས་འོག་ལ་སྦས་བཞག་རྒྱུ་གི་འབར་མདེལ་རིགས་དེ་ཚོ་ཅིག་ད་ཞིབ་འཇུག་བྱེད་མཁན་དང་ད་ཅིག་ར་ཤི་ཡ་གི་དམག་མི་དེ་ཚོ་སྲུང་སྐྱོབ་བྱེད་ཡ་གི་ཁོ་རང་ཚོ་གི་བརྟག་དཔྱད་ཞིབ་འཇུག་དང་པོ་བྱས་ནས་ས་ཆ་དེ་ལ་བརྟག་དཔྱད་ཞིབ་འཇུག་བྱས་ནས་ཉེན་ཁ་ཡོད་མེད་བལྟ་རྒྱུ་གི་ད་དེ་འདྲ་གི་སློབ་སྦྱོང་བྱས་བསྡད་ཡོད་རེད་བ། ད་དེ་འདྲ་གི་རིགས་མང་པོ་ཅིག་ད་རེས་ཀྱི་བྱང་ཀོ་རི་ཡ་གི་དམག་མི་ཁོངས་ནང་ལ་ཡོད་པའི་དེ་འདྲ་བཤད་ཀྱི་འདུག་ད་དེ་གཙོ་བོ་དེ་ག་ན་བྱེད་ཡ་རེད་འདུག་ཟེར་དུས་ཙམ་པ་ད་དེ་སྔོན་ཡུ་ཁུ་རེན་བཙན་འཛུལ་བྱེད་ས་གི་ར་ཤི་ཡ་གི་ས་ཆ་ཁ་སི་ཀི་ས་ཁུལ་ཟེར་རྒྱུ་འོ་དེའི་ནང་ལོགས་ལ་གཙོ་བོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་ཞིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་2025་ལོ་ནང་ལོགས་ལ་བྱང་ཀོ་རི་ཡ་གི་ཤར་དུ་དམག་མི་6000་ཙམ་ཅིག་ད་ལྟ་གི་ར་ཤི་ཡ་ལ་གཏོང་རྒྱུ་གི་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་དམིགས་བསལ་གྱི་དབྱིན་ཇིའི་རྒྱལ་ཁབ་ཀྱི་སྙན་ཐོ་བཏོན་པ་ཞིག་པ་ཡིན་ན་ན་ནིང་གཞེས་ནིང་ལོ་ད་དེ་འདྲ་ནས་བཟུང་བྱང་ཀོ་རི་ཡ་གི་དམག་མི་མང་པོ་ཅིག་འདི་ནང་ལོགས་ལ་གཏོང་ཡོད་པ་ཅིག་ཆགས་བསྡད་ཡོད་རེད། ར་ཤི་ཡ་གི་དམིགས་བསལ་གྱི་ཁ་སི་ཀི་ས་ཁུལ་འདི་ནང་ལོགས་ལ། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཨ་ནི་ཅིག་བཤད་སྲོལ་བྱས་པ་ཡིན་ན་ཕལ་ཆེར་ཅིག་བྱང་ཀོ་རི་ཡ་གི་དམག་མི་1000་སྒང་ལ་ཡོད་པའི་གི་དེ་འདྲ་གི་བཤད་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོ་གི་ཁྲོད་ནས་དམག་མི་6000་ལྷག་ཙམ་ཅིག་བསད་རྒྱུ་དང་ཡང་ན་རྨས་སྐྱོན་ཕོག་རྒྱུ་དེ་འདྲ་ཅིག་བྱུང་ཡོད་རེད་ཟེར་ནས་སྙན་ཐོ་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ནི་བྱང་ཀོ་རི་ཡ་གི་དམག་མི་དེ་འདྲ་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཡང་བློ་འཚབ་ཆེན་པོ་ཞིག་བཤད་རྒྱུ། དེ་སྔོན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གི་ཡིན་ན་ད་ལྟ་བྱང་ཀོ་རི་ཡ་གི་གཙོ་འཛིན་ཀིམ་ཇོང་ཨན་ལ་དམིགས་བསལ་གྱི་ཁོ་རང་གི་རེ་སྐུལ་ཟེར་ན་རེད། ཡང་ན་ཉེན་བརྡ་ཟེར་ན་རེད། དེ་འདྲ་ཅིག་གཏོང་སོང་བ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་འགྲོ་བའི་ཁྲོད་ནས་ར་ཤི་ཡ་ལ་དམིགས་བསལ་གྱི་དམག་དཔུང་རོགས་དང་དེ་འདྲ་བྱེད་རྒྱུ་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་རེད་ཟེར་ནས་སྐད་ཆ་བཤད་ཡོད་རེད་དེ། ད་སྐད་ཆ་དེ་ཚོ་རྩིས་མེད་ཀྱི་ཐོག་ནས་ཨ་ནི་བྱང་ཀོ་རི་ཡ་གིས་ད་ཆེད་དུ་ཨ་ནི་ཅིག་ར་ཤི་ཡ་ལ་ད་དམིགས་བསལ་གྱི་རོགས་པ་བྱེད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་དམག་མི་6000་དུ་གཏོང་རྒྱུ་ཡོད་པའི་གི་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་བཞིན་གྱི་དམིགས་བསལ་གྱི་དེ་རིང་ཁ་སང་ད་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འགྲོ་ས་ས་ཆ་རྩ་བ་གཅིག་གཉིས་འདྲ་དེ་ག་ན་རེད་ཟེར་དུས་ཙམ་པ་ད་དམིགས་བསལ་གྱི་དོ་ནེ་སི་ཀི་ཟེར་ཡ་དེ་ དེ་གི་ས་ཆ་ཕལ་ཆེ་བ་ཅིག་ར་ཤི་ཡ་གིས་ཟིན་ཚར་བ་བཤད་ཡོད་རེད། ད་ད་རུང་རྗེས་སུ་ལྷག་བསྡད་རྒྱུ་དེ་ཚོ་བསྐྱར་དུ་བཟུང་ཡ་ལ་དཔུང་འཇུག་ཆེན་པོ་བྱེད་ཀྱི་ཡོད་པ་དང་མཉམ་དུ། ད་དེ་ནས་ཡར་བརྒལ་ཚར་དུས་ཨ་ནི་ར་ཤི་ཡ་གི་དམིགས་བསལ་ཡུ་ཁུ་རེན་གྱི་ས་ཁུལ་གཞན་པ་ད་ལྟ་ཌི་ནེ་པྲོ་པེ་ཊྲོ་སིག་ལབ་ཡ་ཅིག་འདུག་བ། ད་དེ་ཡིན་པ་བཤད་བསྡད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་འཛུལ་རྒྱུ་ཡིན་པའི་གི་ད་དེ་བར་དུ་ལ་ཁོ་གཉིས་བར་དུ་གི་དེ་རིང་ཁ་སང་གི་དམག་འཁྲུག་དེ་ཆེན་པོ་ཅིག་འགྲོ་རེས་བྱས་བསྡད་པའི་གི་དམིགས་བསལ་གྱི་ས་ཐོག་ནས་རེད། ད་དམག་མི་དང་དམག་མི་ད་ཁོ་འབར་མདེལ་དང་འཕུར་གྲུ་དེ་འདྲའི་ཕར་ཚུར་དྲག་རྒོལ་བྱས་བསྡད་པ་དེ་ད་ཁོ་གཉིས་ཕྱོགས་གཉིས་ཀ་ནས་འགྲོ་ནི་རེད་དེ། ཡིན་པའི་ནས་ཕྱི་ཟླ་6་པའི་གི་ཚེས་པ་17་ཁ་སང་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་བྱས་ཡོད་དེ། ད་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་སུ་བྱུང་མ་མྱོང་བ་གི་དམིགས་བསལ་གྱི་འཇིགས་སུ་རུང་བའི་གི་དྲག་རྒོལ་ཆེན་པོ་ཅིག་ཡིན་དུས། དེ་དམིགས་བསལ་གྱི་གནས་ཚུལ་ཤེས་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། ད་དེ་བཞིན་གྱི་ཨ་ནི་ཕྱི་ཟླ་6་པའི་གི་ཚེས་པ་16་དང་17་གཉིས་ལ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་འདྲ་དེ་ལྷན་ཚོགས་དེ་ཁེ་ན་ཌ་ལ་འཚོགས་སོང་བ། དེ་སྐབས་སུ་ལ་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་རྒྱུ་གཅིག་དེ་ཅི་རེད་ཟེར་ན། ཨ་ནི་2019་ལོ་ལ་ར་ཤི་ཡ་དེ་ཁོ་རང་ཚོ་གི་ལྷན་ཚོགས་འདི་ནང་ལ་མར་ཕྱིར་འབུད་གཏོང་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ནོར་འཁྲུལ་ཆེན་པོ་ཞིག་རེད་འདུག་ཟེར་ཡ་གི་ཁོ་སྐད་ཆ་དེ་བཤད་ཡོད་རེད། ད་སྐད་ཆ་དེ་ར་ཤི་ཡ་སྲིད་འཛིན་ཝ་ལ་ཌི་མིར་ཕུ་ཊིན་གྱིས་ཚུར་ཁུར་ཡོང་ནས། ཨ་ནི་ཁ་སང་སོང་ད་ཁེ་ན་ཌ་ལ་འཚོགས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་བདུན་གྱི་ལྷན་ཚོགས་འདི་འདྲ་ཡིན་ན་བེད་སྤྱོད་མེད་པ་ཅིག་རེད། ཨ་ནི་ཌོ་ནལ་ཊམ་སྐད་ཆ་བཤད་རྒྱུ་དེ་ཧ་ཅང་གི་བདེན་པ་རེད་ཟེར། 2019་ལོ་ལ་ཁོ་རང་ཚོ་གི་ཚོགས་མི་ནང་ལོགས་ནས་ང་ཚོ་མར་གནས་དབྱུང་གཏོང་རྒྱུ་དེ་འདྲ་ཡིན་ན་ཧ་ཅང་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཅིག་བཟོས་བཞག་པ་དེ་ཏན་ཏན་རེད། ཨ་ནི་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་བདུན་ད་སྟོབས་ཆེན་རྒྱལ་ཁབ་བདུན་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ནས་ཡིན་ཟེར་བཤད་བསྡད་རྒྱུ་དེ་ནི་ཁ་རོག་བེད་སྤྱོད་མེད་འཇོག་ཅིག་ཤིག་གི་རྣམ་པ་ཙམ་ཅིག་རེད་མ་གཏོགས་པ་གཞན་པ་གང་ཡང་ཡོད་མ་རེད་ཟེར་ནས། དེའི་ཁོ་རང་གི་འཕྱ་སྨོད་ཀྱི་ཚུལ་དུ་སྐད་ཆ་དེ་འདྲའི་བཤད་ཡོད་པའི་གི་གནས་ཚུལ་འདི་གི་ཐོག་ནས་ཡང་དམིགས་བསལ་གྱི་ད་ལྟ་གི་ཅིག་རྒྱལ་ཁབ་བདུན་དང་ར་ཤི་ཡ་གི་བར་ལ་ཡང་ཅིག་རྩོད་གཞི་ཟེར་ན་མི་འདུག་གང་ལྟར་ཆེན་པོ་ཅིག་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འགྲོ་བཞིན་པ་ཅིག་རེད། དེ་ཤག་དེ་ཡིན་ཙང་པ་ད་ལྟ་བར་དུ་གནས་ཚུལ་ཐོན་པ་ཞིག་ན། ད་ལྟ་ཡུ་ཁུ་རེན་དང་ད་ལྟ་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་མ་ཟད་པའི་གི་ད་ཉིན་རེ་ནས་ཉིན་རེ་ཇེ་སྡུག་ཇེ་ཞན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་གི་བཟང་བའི་ཕྱོགས་ནས་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། ད་ཨ་མི་རི་ཀ་གི་སྔོན་མ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ཁོ་གཉིས་བར་དུ་བར་འདུམ་བྱེད་ཡག་གི་དེ་འདྲ་ཞིག་རེད། ད་དེ་འདྲ་བྱུང་མ་སོང་བ། ད་དེ་མི་ཡོང་ཚར་དུས་ད་ད་ལྟ་ཨི་རན་དང་ཨི་ཟི་རལ་གཉིས་ད་དམག་འཁྲུག་བྱེད་ཀྱི་ཐང་དུས། ད་དེའི་གི་ཐོག་ལ་ཨ་མི་རི་ཀ་དེ་དོ་སྣང་བྱེད་བྱེད་ད་ཕར་དུས་ཚོད་གཏོང་གི་མ་གཏོགས་པའི་གི་ཡ་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་དམིགས་བསལ་གྱི་དུས་ཚོད་གཏོང་རྒྱུ་དེ་ལ་དོ་སྣང་བྱེད་རྒྱུ་གི་དུས་ཚོད་བཟོས་ལ་འདྲ་ཅིག་ད་ཧ་ཅང་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་ད་ལྟ་གནས་ཚུལ་ཐོན་པ་ལ་ཡིན་པ་ཡིན་ན། དེ་སྔོན་ཐད་ཀར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཨ་ནི་ཅིག་ཐེངས་མ་གཉིས་སྐུ་ཚབ་དེ་ཚོ་ཐུག་པ་ཅིག་དེ་འདྲ་རེད་དེ། ཡང་དམིགས་བསལ་གྱི་ནུས་པ་ལྡན་པའི་གི་དམག་འཁྲུག་མཚམས་འཇོག་དང་དེ་འདྲ་གི་འབྲེལ་བ་ཡོད་པའི་གི་མཇུག་འབྲས་གང་ཡང་ཅིག་ཐོན་ཡོད་མ་རེད། ད་ཡོང་རྒྱུ་བསྡད་པའི་གི་ཁོ་རང་ཚོ་གི་ཐེངས་མ་གསུམ་པ་དེ་རེ་བ་བཅང་གི་ཡོད་རེད་དེ། ད་ད་ལྟ་གི་གནས་བབ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་གྱི་ཐེངས་མ་གསུམ་པ་ཐད་ཀར་གྱི་གྲོས་མོལ་དེ་ད་གནས་སྐབས་རིང་དེ་རྩ་བ་ཉིད་ནས་ཡོང་མི་ཐུབ་ཡག་གི་གནས་སྟངས་དེ་འདྲའི་ཛ་དྲག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་གྱི་ཐོག་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།